རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ང་ཚོ་བོད་ཀྱི་ད་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ། ད་བསྡོམས་པའི་རིག་གནས་10་ཟེར་ང་ཚོ་ཡོངས་གྲགས་རེད་བ། འདི་ཡིན་དུས་ད་ང་ཚོ་བོད་ཀྱི་གསོ་བ་རིག་པ་སྦྱང་བར་བྱེད་པ་ལ་ང་ཚོ་སྔོན་འགྲོ་གི་སློབ་དེབ་ག་རེ་ཡིན་མིན་དང་། དེ་ནས་གལ་སྲིད་ཁྱེད་རང་ད་ཁྱེད་རང་དགེ་འདུན་པ་ཡིན་ན་འདྲ། ཨ་ནི་ཁྱེད་རང་སློབ་གྲྭ་ཁག་ལ་བསླབ་པ་སློབ་གཉེར་གནང་གི་ཡོད་པ་ཡིན་ན་འདྲ། ཨ་ནི་ཁྱེད་རང་གནས་སྟངས་ག་རེ་གི་ཐོག་ལ་ཡོད་པ་ཡིན་ན་ཡང་། ད་མ་འོངས་པ་ཁྱེད་རང་གི་ད་དམིགས་ཡུལ་འདྲ་བོ་གཅིག་དང་རེ་བ་འདྲ་བོ་གཅིག་ལ་བོད་ཀྱི་གསོ་བ་རིག་པ་སྦྱང་འདོད་དང་བོད་ཀྱི་གསོ་བ་རིག་པའི་བསྟན་པ་ལ་ཡང་སོ་སོ་དོ་སྣང་དང་སྤྲོ་སྣང་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་ད་ལྟ་ནས་ད་ཁྱེད་རང་དུས་ཚོད་འདྲ་བོ་ཅིག་ཁྱེད་རང་ད་ལྟ་བཤད་གྲྭ་ནང་ལ་ཕྱག་དཔེ་གཟིགས་ཀྱི་ཡོད་པ་ཡིན་ན་འདྲ། ཁྱེད་རང་ད་ལྟ་སློབ་གྲྭ་ནང་ལོགས་ལ་ཡ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་འདྲ། ད་ང་བཤད་གྲྭ་ཚར་ཚར་བའི་རྗེས་ལ་ང་བོད་ཀྱི་གསོ་བ་རིག་པ་འདྲ་བོ་ཅིག་སྦྱང་གི་ཡིན། ཨ་ནི་ང་ད་ལྟ་སློབ་གྲྭ་ནང་ལ་འགྲོ་བཞིན་པ་ཡིན། ང་མ་འོངས་པ་བོད་ཀྱི་གསོ་བ་རིག་པ་སྦྱང་ཡག་གི་འདོད་པ་འདྲ་བོ་ཡོད། དེ་ནས་ད་ལྟ་ང་འཛིན་གྲྭ་10་པ་ཡིན། འཛིན་གྲྭ་12་ཚར་ཚར་བའི་རྗེས་ལ་ང་འཛིན་གྲྭ་8་པ་ཡིན། འཛིན་གྲྭ་8་པ་ཚར་ཚར་བའི་རྗེས་ལ་ང་བོད་ཀྱི་གསོ་བ་རིག་པ་སྦྱང་གི་ཡིན། འདི་ཡིན་དུས་ཨ་ནི་གལ་སྲིད་ཁྱེད་རང་ད་ལྟ་བཤད་གྲྭ་ལ་ཡོད་པ་ཡིན་ན། ང་ད་ལྟ་འཛིན་གྲྭ་6་པ་འདྲ་བོ་རེད། ང་འཛིན་གྲྭ་9་པ་མཐར་ཚར་བའི་རྗེས་ལ་ང་བོད་ཀྱི་གསོ་བ་རིག་པ་སྦྱང་གི་ཡིན་ལབ་ནས་སོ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 ་གི་སེམས་པ་ནང་ལོགས་ལ་ཡ་འདོད་པ་འདྲ་བོ་ཅིག་དེ་འདྲ་བྱུང་སྲིད་ཀྱི་རེད་བ། འདི་འདྲ་ཡིན་དུས་ཨ་ནི་ང་ཚོ་གིས་ཧ་གོ་གི་མ་རེད། ད་བོད་ཀྱི་གསོ་བ་རིག་པ་སྦྱང་བར་བྱེད་པ་ལ་གཞུང་ག་རེ་འདྲ་བོ་ཞིག་ལྟ་དགོས་དགོས་ན། གཞུང་གཙོ་བོ་དེ་ག་རེ་ཡིན་ན། ཅིག་སོ་སོ་ལ་རྣམ་རྟོག་འདྲ་བོ་ཡོང་སྲིད་ཀྱི་རེད་བ། དེ་རིང་འདི་ནས་འདི་འདྲ་ཡིན་དུས་ངས་དེ་རིང་ད་བོད་ཀྱི་གསོ་བ་རིག་པ་གི་སྦྱང་བར་བྱེད་པའི་གཞུང་གཙོ་བོ་དེ་ག་རེ་ཡིན་མིན་དང་། ཨ་ནི་བློ་འཛིན་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། ད་དེ་གཞུང་དེ་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ཡིན་ཕྱིན་ཆད་འདི་གཞུང་དེ་ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་བློ་འཛིན་བྱེད་དགོས་ཀྱི་ཡོད་རེད། ང་ཚོ་ད་ཐུན་མོང་མ་ཡིན་པ་དེ་ང་རང་ཚོ་བོད་ཀྱི་རིག་གཞུང་ནང་ལ་ཡོད་བཞག་རྒྱུ་གི་ཧ་ཅང་ཐུན་མོང་མ་ཡིན་པ་དེ་ང་ཚོ་བློ་འཛིན་ཆགས་བསྡད་ཡོད་རེད་བ། འདི་འདྲ་ཡིན་དུས་ད་ཁྱེད་རང་བོད་ཀྱི་གསོ་བ་རིག་པ་ཅིག་སྦྱངས་པ་ཡིན་ན་བློ་འཛིན་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། འདི་ང་ཚོ་ཐུན་མོང་མ་ཡིན་པ་གི་ལམ་ཕྱོགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བློ་འཛིན་ག་རེ་བྱེད་དགོས་ཀྱི་ཡོད་མེད། ད་གལ་སྲིད་ཁྱེད་རང་ད་ལྟ་འཛིན་གྲྭ་6་པ་7་པ་རེད། ཁྱེད་རང་ད་བཤད་གྲྭ་ལ་ཕྱག་དཔེ་ལྟ་གི་ཡོད་པ་ཡིན་ན་འདྲ། སློབ་གྲྭ་ལ་ཕྱག་དཔེ་ལྟ་གི་ཡོད་པ་ཡིན་ན་འདྲ། ད་ཁྱེད་རང་ལ་དུས་ཚོད་ཏོག་ཙམ་རག་ཡོང་དུས་སྐབས་སུ། དེ་ནས་ཁྱེད་རང་གི་དམིགས་ཡུལ་བོད་ཀྱི་གསོ་བ་རིག་པ་སྦྱང་ཡག་གི་འདོད་པ་ཡོད་པ་ཡིན་ན། དེ་ནས་ད་ལྟ་ནས་ཏོག་ཙམ་ཏོག་ཙམ་ད་བློ་འཛིན་འདྲ་བོ་ཏོག་ཙམ་ཏོག་ཙམ་ཏོག་ཙམ་ད་སོ་སོ་དུས་ཚོད་རག་ཡོང་དུས་ཉི་མ་ལ་ཤོ་ལོ་ཀ་5། ཤོ་ལོ་ཀ་10། ཤོ་ལོ་ཀ་འདི་འདྲས་ཅིག་བཟུང་བཞག་པ་ཡིན་ན། དེ་ནས་ཁྱེད་རང་དམིགས་ཡུལ་དེ་བོད་ཀྱི་གསོ་བ་རིག་པ་སྦྱང་ཡ་རང་ཡོད་རེད་བ། དེ་འདྲས་དུས་ད་ལྟ་ནས་ཁྱེད་རང་བློ་འཛིན་བྱས་བཞག་པ་ཡིན་ན། མ་འོངས་པ་ཁྱེད་རང་བོད་ཀྱི་གསོ་བ་རིག་པའི་སློབ་གྲྭ་ཁག་ལ་ཡར་འགྲོ་ཡོང་དུས་སྐབས་སུ་ཧ་ཅང་ལས་སླ་བོ། དེ་ནས་ཧ་ཅང་སྟབས་བདེ་བོ། གལ་སྲིད་ཁྱེད་རང་ལ་སློབ་གྲྭ་འཛུལ་ཡོང་དུས་སྐབས་སུ་དེ་ནས་གསོ་བ་རིག་པ་གི་ད་དེ་འདྲའི་ལེའུ་ག་ལ་གང་འཚམ་ཅིག་ཁྱེད་རང་གི་བློ་འཛིན་སྤྲད་ཡ་ཡོད་པ་ཡིན་ན། དེ་ནས་ཁྱེད་རང་རྗེས་མ་གསོ་བ་རིག་པ་དངོས་གནས་དཔེ་ཁྲིད་ཞུ་ཡོང་དུས་དཔེ་མ་སྲིད་སྟབས་བདེ་བོ་ཆགས་ཀྱི་ཡོད་རེད། སོ་སོ་བློ་འཛིན་ཡོད་རེད་བ། ཨ་ནི་རྒན་ལགས་རྣམ་པ་གིས་སློབ་ཁྲིད་འདྲ་བོ་གནང་ཡོང་དུས་ཧ་ཅང་སྟབས་བདེ་བོ་དང་། ཨ་ནི་འདི་གི་དུས་ཚོད་ལ་ཡང་སོ་སོ་གི་ད་ཅིག་འགྲེལ་པ་དེ་ཚོ་ལྟ་ཡ་དང་སློབ་ཚན་འདི་དང་འབྲེལ་ཡོད་ཀྱི་སློབ་ཚན་གཞན་པ་གཞན་པ་ལྟ་ཡ་ཧ་ཅང་གི་ད་ཁྱེད་རང་ལ་གོ་སྐབས་ཡག་པོ་ཅིག་རག་གི་རེད། དེ་འདྲའི་དུས་གལ་སྲིད་ཁྱེད་རང་ལ་ད་བོད་ཀྱི་གསོ་བ་རིག་པ་སྦྱངས་ན་འདྲ། རྩིས་རིག་པ་སྦྱངས་ན་འདྲ། ཁྱེད་རང་ལ་བློ་འཛིན་འདྲ་བོ་ཅིག་མེད་པ་ཡིན་ན། དེ་ནས་ཁྱེད་རང་རྒྱུགས་ནས་སྤྲད་དགོས་ཀྱི་རེད། ཡིག་ཚད་ནས་སྤྲད་དགོས་ཀྱི་རེད། ལོ་རེ་རེ་ལ་ཡིག་ཚད་སྤྲད་དགོས་ཀྱི་རེད། ལོ་རེ་རེ་གི་ད་བློ་འཛིན་ཧ་ཅང་མང་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་ཁྱེད་རང་བློ་འཛིན་ལ་གཅིག་པུ་ཤུགས་རྒྱབ་ཡ་མ་གཏོགས་དེ་ནས་འགྲེལ་པ་ཁག་ལྟ་ཡ་དང་། དེ་ནས་ཅིག་སློབ་ཚན་ཟུར་ལྟ་བྱེད་ཡ་དང་དེ་འདྲའི་གོ་སྐབས་ཞེ་དྲག་རག་གི་མ་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཡག་པོ་ཅིག་ད་སྦྱང་ཡག་གི་དུས་ཚོད་ཞེ་དྲག་རག་གི་མི་འདུག་རག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལྟ་ནས་ཁྱེད་རང་གོ་སྐབས་འདྲ་བོ་ཅིག་བྱས་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད། དེ་ནས་དེ་ག་ནང་བཞིན་ད་བོད་ཀྱི་གསོ་བ་རིག་པ་གི་ད་བོད་ནང་ལོགས་ལ་སློབ་གྲྭ་ཁག་མང་པོ་ཞེ་དྲག་ཡོད་ཀྱི་རེད། དེ་ང་རང་གིས་ཤེས་ཀྱི་མེད། དེ་ག་ནང་བཞིན་རྒྱ་གར་བལ་ཡུལ་ནང་ལོགས་ལ་ཡང་བོད་ཀྱི་ད་གསོ་བ་རིག་པ་སྦྱང་ས་གི་སློབ་གྲྭ་ཁག་མང་པོ་ཡོད་ཀྱི་རེད། གཙོ་བོ་བོད་ཀྱི་སྨན་རྩིས་ཁང་གཙོ་བོ་བྱས་པའི་ད་ཝཱ་ར་ཎ་སི་མཐོ་སློབ་དང་། དེ་ག་ནང་བཞིན་བལ་ཡུལ་ལ་ཡང་ད་གསོ་བ་རིག་པ་གི་དེ་སློབ་གྲྭ་ཁག་ཡོད་རེད། དེ་ནས་ད་ང་རང་གི་མ་ཅིག་ད་བསམ་བློ་འདྲ་བོ་ཞིག་ཞུ་ཡོང་དུས། དེ་ནས་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་། ཨ་ནི་ད་འཇམ་མགོན་རྡོ་རྗེ་འཆང་བཀའ་སྡིངས་ཏཱའི་སི་ཏུ་རིན་པོ་ཆེ་གི་དགོན་པ་ལ་ཡང་ད་བོད་ཀྱི་གསོ་བ་རིག་པ་དང་རྩིས་རིག་པ་ཐོག་ལ་ད་སྦྱང་ཡག་གི་ད་གོ་སྐབས་དང་མཐུན་རྐྱེན་དང་ཚང་མ་ཡོད་པ་རེད། ད་གཙོ་བོ་དགེ་འདུན་པ་རྣམ་པ་ལ་དམིགས་ནས་རེད་བ། ཨ་ནི་སེར་སྐྱ་ཕོ་མོ་ཁག་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནི་ད་ལྟ་དམིགས་བསལ་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ གོ་སྐབས་ཡོད་པ་མ། ད་མི་སྐྱ་དེ་ཚོ་ལ་དམིགས་བསལ་གོ་སྐབས་ཡོད་མ་རེད། ད་རུང་མི་སྐྱ་དེ་ཚོ་གོ་སྐབས་མེད་ན་ཡང་ད་ཝཱ་ར་ཎ་སི་དང་བོད་གཞུང་སྨན་རྩིས་ཁང་དང་བལ་ཡུལ་ལ་སློབ་གྲྭ་ཁག་མང་པོ་ཡོད་རེད་བ། ད་དེ་ཚོ་ལ་སོ་སོ་ད་འགྲོ་ཐུབ་ཀྱི་རེད་བ། དེ་ཚོ་ལ་ཡང་ད་སོ་སོ་སློབ་སྦྱོང་ད་བོད་ཀྱི་གསོ་བ་རིག་པ་སྦྱང་ཐུབ་ཀྱི་རེད། ཡིན་པ་ཡིན་ན་ཡང་ཁྱེད་རང་སློབ་གྲྭ་ག་བ་འགྲོ་བ་ཡིན་ན་འདྲ། ཧ་ལམ་ཁྱེད་རང་བོད་ལ་གསོ་བ་རིག་པ་སྦྱང་ག་འགྲོ་གི་ཡོད་པ་ཡིན་ན་འདྲ། རྒྱ་གར་ལ་གསོ་བ་རིག་པ་སྦྱང་སྙིང་འགྲོ་གི་ཡོད་པ་ཡིན་ན་འདྲ། བལ་ཡུལ་ལ་སྦྱང་གི་ཡོད་པ་ཡིན་ན་འདྲ། ས་ཆ་ག་བ་འགྲོ་བ་ཡིན་ན་ཡང་བློ་འཛིན་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། གཞུང་འདི་ཡིན་གཅིག་མིན་གཅིག་ཁྱེད་རང་གིས་ལྟ་དགོས་ཀྱི་རེད། དེ་འདྲ་ཡིན་པ་ངས་དེ་རིང་འདི་ནས་མར་གཞུང་དེ་མར་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཨ་ནི་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་འདྲ་བོ་ཅིག་ཆགས་པ་ཡིན་ན། དེ་ནས་སྨན་དང་རྩིས་ཀྱི་སློབ་མ་གསར་བསྡུ་བྱེད་ཡ་དེ། དེ་ནས་2023་ཡང་ཡང་ན་24་ལ་ད་སློབ་མ་སྐབས་གསུམ་པ་བསྡུ་ཡོད་པ་རེད། དེ་ནས་དེ་འདྲ་ཡིན་དུས་ད་ད་ལྟ་འདྲ་བོ་བྱས་པ་ཡིན་ན་གལ་སྲིད་ཁྱེད་རྣམ་པ་ད་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཡ་ད་གསོ་བ་རིག་པ་སྦྱང་ཡ་གི་དེ་འདྲའི་འདོད་པ་འདྲ་བོ་ད་དགེ་འདུན་པ་དང་དེ་ནས་ད་བཙུན་མ་ཁག་དེ་ཕལ་ཆེར་གོ་སྐབས་ཡོད་ཀྱི་རེད། དེ་འདྲ་ཡིན་དུས་གལ་སྲིད་ཁྱེད་རྣམ་པ་ད་ཡོང་ཡ་གི་འདོད་པ་འདྲ་བོ་ཡོད་པ་ཡིན་ན་དེ་ནས་ད་ལྟ་ནས་བློ་འཛིན་བྱེད་རོགས། ད་ལྟ་ནས་བློ་འཛིན་ཡག་པོ་ཅིག་བྱས་ནས། དེ་ནས་ལོ་གཉིས་གསུམ་ནང་ལ་དེ་ག་ལ་གང་འཚམ་ཞིག་བློ་འཛིན་བྱས་ཚར་རོགས་ཚར་གྱི་རེད་བ། དེ་ནས་ཁྱེད་རང་ཡོང་ནས་ཅིག་སྦྱང་བ་ཡིན་ན་དཔེ་མ་སྲིད་སྟབས་བདེ་བོ་དང་ཡག་པོ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་གཞུང་གི་མཚན་བྱང་འདི་ལ་ཡ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་བྱ་བ་བཞུགས་སོ། ད་དེ་ང་ཚོ་གསོ་བ་རིག་པ་གི་སློབ་ཁྲིད་རྩ་འཛིན་གཙོ་བོ་འདི་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ད་གཞུང་ཡོད་ན་མེད་ན་ང་རང་ཚོ་ཚང་མ་གི་གཞི་བཞག་ས་ཆགས་བསྡད་ཡོད་རེད། ཨ་ནི་ཡོངས་གྲགས་སུ་འདི་ལ་དཔལ་ལྡན་རྒྱུད་བཞི་ཅེས་ནས་ཞུ་གི་ཡོད་རེད། ད་དེ་འདྲ་བས་ན་ང་ཚོ་བོད་ཀྱི་སྨན་རྩིས་ཁང་ནས། བོད་གཞུང་སྨན་རྩིས་ཁང་ནས་པར་སྐྲུན་ཞུས་བཞག་རྒྱུ་གི་ཕྱག་དཔེ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ད་བོད་ནས་ཚུར་ལ་བསྟན་བཞག་རྒྱུ་དང་དེ་ནས་རྒྱ་གར་བལ་ཡུལ་ནང་ལོགས་ལ་ཡང་པར་སྐྲུན་བྱས་བཞག་རྒྱུ་དེ་མང་པོ་ཡོད་རེད། དེ་གཙོ་བོ་དཔལ་ལྡན་རྒྱུད་བཞི་ཅེས་རེད་བ། དེ་འདྲ་ཡིན་དུས་ད་དེ་གི་ཕྱག་དཔེ་ནང་གི་མཚན་བྱང་དེ་དེ་འདྲ་ཡོད་པ་རེད་བ། དེ་ནས་འདི་ཡིན་དུས་ད་དེ་ནང་ལ་ཚང་མ་ཅིག་ཡག་པོ་ཅིག་གཟིགས་ཡོང་དུས་སྐབས་སུ། ད་དེ་ནས་མར་ལ་དཀར་ཆག་ཆགས་བསྡད་ཡོད་རེད། དེ་ནས་རྣམ་པ་ཚོ་གིས་ད་དང་པོ་བློ་འཛིན་བྱས་ཏེ་ག་རེ་བྱེད་དགོས་རེད་ཟེར་ན་དེ། ད་ང་ཚོ་དཔལ་ལྡན་རྒྱུད་བཞི་ལ། རྒྱུད་བཞི་ལབ་དུས་སྐབས་སུ་དེ་ནས་རྩ་བའི་རྒྱུད། བཤད་པའི་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད་ལབ་ནས་སྡེ་ཚན་རིམ་པ་ད་བཞི་ཐམ་པ་ཡོད་རེད། ད་ལྟ་དེ་དུ་རྩ་བའི་རྒྱུད། དེ་ནས་བཤད་པའི་རྒྱུད། དེ་ནས་མན་ངག་རྒྱུད། དེ་ནས་མན་ངག་རྒྱུད་ཚར་བའི་རྗེས་ལ། དེ་ནས་ཕྱི་མའི་རྒྱུད་ལབ་ནས་སྡེ་ཚན་རིམ་པ་བཞི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གིས་བློ་འཛིན་གལ་སྲིད་ད་བྱེད་ཐུབ་ཀྱི་ཡོད་ན། འདི་རྒྱུད་བཞི་ཡོངས་རྫོགས་བློ་འཛིན་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ནས་གལ་སྲིད་ཁྱེད་རང་ད་བློ་འཛིན་བྱེད་ཡ་དེ་ཁག་པོ་དང་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་རྒྱུད་གསུམ་དེ་ཡིན་གཅིག་མིན་གཅིག་ཁྱེད་རང་གིས་བློ་འཛིན་བྱེད་དགོས་ཀྱི་རེད། དེ་ནས་དང་པོ་དེ་ལ་རྩ་བའི་རྒྱུད་འདུག་བ། རྩ་བའི་རྒྱུད་ལ་ད་ལྟ་ལེའུ་དྲུག་འདུག་བ། གླེང་གཞི། གླེང་སློང་རྣམ་གྲངས་དང་། དེ་ནས་གནས་ལུགས་གནས་གཞི་ངོས་འཛིན་ཐབས། གསོ་ཐབས། དཔེ་དོན་གྱི་རྣམ་གྲངས་བཀོད་པ་ལབ་ནས་འདི་ཡིན་གཅིག་མིན་གཅིག་བློ་ལ་བཟུང་དགོས་རེད། དེ་ནས་འདི་ཙམ་མ་ཟད་ད་བཤད་པའི་རྒྱུད་ལབ་དེ་བཤད་པའི་རྒྱུད་ལ་ལེའུ་31་ཡོད་རེད་བ། བཤད་པའི་རྒྱུད་ལབ་དེ་དེ་ནས་མར་སྡོམ་ཚིག་བསྟན་པ། ལུས་ཀྱི་ཆགས་ཚུལ། ལུས་ཀྱི་ཕྲ་དཔེ་བསྟན་པ། དེ་ནས་མར་ལུས་ཀྱི་མཚན་ཉིད་དེ་འདྲའི་མང་པོ་འདུག་བ། དེ་འདྲ་ཡིན་དུས་ལེའུ་31་བར་དུ་ཡིན་གཅིག་མིན་གཅིག་ད་བློར་བཟུང་དགོས་རེད། དེ་ནས་གསུམ་པ་དེ་ག་རེ་ཟེར་ན་ད་གསུམ་པ་དེ་ཕྱི་མའི་རྒྱུད་ཟེར་བ། ཕྱི་མའི་རྒྱུད་འདི་ལ་བློ་འདི་འདུག་བ། ཕྱི་མའི་རྒྱུད་ཀྱི་ད་དེ་ནས་མར་ལ་ལེའུ་27་འདུག་བ། རེག་པ་རྩ་ལ་ནད་ངོས་བཟུང་བ། མཐོང་པ་མེ་ལོང་ཆུ་ལ་ངོས་བཟུང་བ། ཐང་གི་སྡེ་ཚན་བསྟན་པ། ད་དེ་ཚོ་ཚང་མ་དེ་བློ་འཛིན་ཅིག་བྱེད་ཐུབ་པ་དགོས་རེད། ཁྱེད་རང་ད་ང་ཚོ་ད་ལོ་གསུམ་བཞི་གི་ནང་ལོགས་ལ་ད་སྤྱིར་བཏང་གི་ད་ད་ལྟ་ཀོར་སི་ལབ་ན་རེད། ད་དེ་ཚད་གཞི་དེ་ང་ཚོ་ལོ་བཞིའམ་ལྔ་བཞག་གི་རེད་བ། དེ་འདི་ནང་ལོགས་ལ་ད་དེ་ཚང་མ་བློ་བཟུང་དགོས་པ་མ་ཟད། ད་དེ་གཙོ་བོ་གཞུང་གི་སློབ་ཁྲིད་གཙོ་བོ་རེད་བ། ད་དེ་ཡིན་གཅིག་མིན་གཅིག་བློ་བཟུང་དགོས་རེད། ད་དེ་གི་རྗེས་ལ་ཁྱེད་རང་ད་སྨན་སྦྱོར་ནུས་པ་ཕྱོགས་བསྡུས་ལབ་ཡ་དང་། དེ་ནས་སྔོ་སྨན་འཁྲུངས་དཔེ་དང་། དེ་ནས་སྡོང་འགྲེམས་དང་། ད་རུང་འདི་ཚོ་མང་པོ་ཞིག་བློ་བཟུང་དགོས་ཡ་ཟུར་དུ་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་ཁྱེད་རང་གིས་འདི་ཚོ་ཚང་མ་བློ་འཛིན་དེ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་ཁྱེད་རང་གིས་དཔེ་དེབ་ག་བ་ག་བ་ཉོས་པ་ཡིན་ན་ཡང་། ལུང་ཞུས་པ་ཡིན་ན་རྒྱུད་གསུམ་ལབ་ནས་ཡང་ཕྱག་དཔེ་ཁ་ཁ་ཅིག་རྒྱུད་གསུམ་གཅིག་པོ་ཡོད་རྒྱུ། རྩ་བའི་རྒྱུད། བཤད་པའི་རྒྱུད། ཕྱི་མ་རྒྱུད་ལབ་ནས་དེ་གསུམ་ཡོད་རྒྱུ་གཅིག་པོ་ཡང་ད་ཕྱག་དཔེ་ཆུང་ཆུང་ལ་དེ་འདྲའི་བླུ་ཡོན་ཞུ་ཡ་རག་གི་རེད། འདི་ཉོས་པ་ཡིན། འདི་བླུ་ཡོན་ཞུས་པ་ཡིན་ན་ཡང་ཨ་ནི་ཁྱེད་རང་ལ་སྟབས་བདེ་བོ་ཡོད་རེད་བ། ཡར་མར་བློ་འཛིན་བྱེད་ཡ་སྟབས་བདེ་བོ་འདྲ་བོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་གཙོ་བོ་དེ་ང་ཚོ་བདུད་རྩིའི་སྙིང་པོ་གསང་བ་མན་ངག་གི་རྒྱུད། དེ་ནི་འདི་ཕྱག་དཔེ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་ཚོ་ད་བོད་ཀྱི་གསོ་བ་རིག་པ་གི་ཐོག་ལ་སྦྱང་འདོད་དང་སོ་སོ་དོ་སྣང་འདྲ་བོ་ཡོད་པ་ཡིན་ན་འདི་ཡིན་གཅིག་མིན་གཅིག་བློ་ལ་བཟུང་དགོས་ཀྱི་རེད། འདི་ད་ལེའུ་གསུམ་རབ་བྱུང་ན་སྡེ་ཚན་རིམ་པ་ཚང་མ། རབ་བྱུང་བ་ཡིན་ན་སྡེ་ཚན་རིམ་པ་ཚང་མ་བློ་ལ་བཟུང་དགོས་ཀྱི་རེད། གལ་སྲིད་ད་སོ་སོ་མ་ཐུབ་པ་ཡིན་ན་རྒྱུད་གསུམ་ཡིན། རྒྱུད་གསུམ་བཟུང་ཚར་བའི་རྗེས་ལ་དེ་ནས་ད་རུང་ད་མན་ངག་རྒྱུད་ཀྱི་ཁ་ཤས་ཁ་ཤས་ད་ད་ལྟ་རྒྱུ་དང་རྟགས་དང་དེ་ནས་འདི་ཚོ་ཡང་ཁ་ཤས་བློ་ལ་བཟུང་དགོས་ཡ་ཡོད་རེད། དེ་འདྲ་ཡིན་དུས་གལ་སྲིད་ད་ཁྱེད་རྣམ་པ་མ་འོངས་པ་ལོ་གསུམ་ཞིག་གི་རྗེས་ལ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་སྦྱང་ཡག་གི་འདོད་པ་འདྲ་བོ་ཡིན་ན་དེ་ནི་དཔལ་ལྡན་རྒྱུད་བཞི་གི་གཞུང་ཟེར་ཨ་ནི་འདི་ཡིན་གཅིག་མིན་གཅིག་གི་ད་གཟིགས་དགོས་ཀྱི་ཡོད་པ་དང་འདི་བློ་འཛིན་བྱ་དགོས་ཀྱི་རེད་ཅེས་ནས་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་གཉིས་པ་དེ་ལ་ད་ད་ལྟ་སོ་སོ་གི་ད་དཔེ་ཆ་ཟུར་ལྟ་འདྲ་བོ་ཅིག་བྱེད་ཡ་ཡིན་པ་ཡིན་ན། ཟུར་ལྟ་དང་དེ་ནས་འགྲེལ་བ་འདྲ་བོ་ཅིག་ལྟ་ཡ་ཡིན་པ་ཡིན་ན། ད་འདི་ཧ་ཅང་སྟབས་བདེ་པོ་འདྲ་བོ་ཡོད་རེད། ད་གསོ་རིག་རྒྱུད་བཞིའི་འགྲེལ་ཆེན་དྲང་སྲོང་ཞལ་ལུང་ཟེར་ནས་ད་འདི་དེབ་བཞི་པ་འདྲ་བོ་རེད་དོ། འདི་འདྲ་བོ་དེབ་དྲུག་ཐམ་པ་ཡོད་རེད། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བྱས་ནས་ཡང་ཡང་ན་དེབ་བཞིའི་བར་དུ་བླུ་ཡོན་ཞུས་པ་ཡིན་ན་ཡང་ད་འདི་སྨན་རྩིས་ཁང་ལ་བླུ་ཡོན་ཞུ་ཡ་རག་གི་རེད། དེ་འདྲ་ཡིན་དུས་ད་འདི་ཁྲོ་རུ་ཚེ་རྣམ་གྱིས་མཛད་བཞག་རྒྱུ་རེད་བ། འདི་ནང་ལ་དེ་ནི་རྩ་བ་དང་འགྲེལ་བ་ཚང་མ་མཉམ་དུ་མཉམ་དུ་བྱས་ནས་མར་བྲིས་ཡོད་པ་ཡིན་དུས། དེ་ནི་ང་ཚོ་ཧ་ཅང་ལྟ་བདེ་བོ་དང་དེ་ནི་རྩ་བ་དང་འགྲེལ་བ་དེ་ལ་ད་ལྟ་བདེ་བོ་འདྲ་བོ་ཡོད་རེད། སྤྱིར་བཏང་འདི་ད་འགྲེལ་བ་འདྲ་བོ་ཅིག་རྣམ་པ་ལྷན་རྒྱས་ཚོ་གིས་ད་ཟུར་ལྟ་འདྲ་བོ་དེ་འདྲ་བྱེད་ཡ་ཡིན་པ་ཡིན་ན་ད་ལྟ་དྲང་སྲོང་ཞལ་ལུང་ལབ་ཡ་དེ་ཕྱག་དཔེ་ལྟ་བདེ་བོ་ཡོད་རེད། དེ་ནི་སྤྱིར་བཏང་ད་འདི་ནང་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་རྒྱུ་འབེལ་དངོས་དང་དེ་ག་ནང་བཞིན་ད་ལྟ་སྐྱེམས་པ་ཚེ་དབང་གིས་མཛད་བཞག་རྒྱུ་སྐྱེམས་འགྲེལ་དང་། དེ་ནས་ཟུར་མཁར་བློ་གྲོས་རྒྱལ་པོ་གིས་མཛད་བཞག་རྒྱུ་མེས་པོ་ཞལ་ལུང་དང་དེ་འདྲའི་ཕྱག་དཔེ་ཧ་ཅང་མང་པོ་དང་དེ་ནས་དེ་ག་ནང་བཞིན་དེང་སང་བོད་ནས་ཐོན་བཞག་རྒྱུ་གི་འགྲེལ་བ་མང་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཡིན་ན་ད་གཙོ་བོ་དེ་རྒྱུད་བཞི་གི་འགྲེལ་ཆེན་དེ་ཕྱག་དཔེ་འདི་ཚོ་ལ་ཅིག་གཟིགས་ཐུབ་པ་ཡིན་ན། དེ་ནས་སོ་སོ་འགྲེལ་བ་ལྟ་ཡ་སྟབས་བདེ་པོ་ཡོད་རེད། ད་གལ་སྲིད་སོ་སོ་བོད་ཀྱི་ད་གསོ་བ་རིག་པ་གི་སློབ་གྲྭ་ཁག་ལ་དེ་འདྲ་ཞུགས་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་སློབ་ཁྲིད་རྩ་འཛིན་ཁོ་རང་མ་ལ་ཡོད་རེད། ད་ག་རེ་ག་རེ་ལྟ་དགོས་དགོས་མེད། ཡིན་ན་ཡང་སོ་སོ་ཟུར་ལྟ་འདྲ་བོ་བྱེད་ཡ་ཡིན་པ་ན་ཨ་ནི་གསོ་རིག་རྒྱུད་བཞིའི་འགྲེལ་ཆེན་དྲང་སྲོང་ཞལ་ལུང་ཟེར་དེ་འདྲ་བོ་དེབ་བཞི་ཡོད་པ་རེད། དེ་འདྲ་ཡིན་དུས་འདི་ལ་ལྟ་ཐུབ་པ་ཡིན་ན་ཨ་ནི་ཧ་ཅང་ཡག་པོ་ཡོད་རེད་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།